The teacher brings in a blackboard. On it, she writes a letter. དཔེ་དེབ་ཀློག་པ་ལ་བརྟེན་ནས་སློབ་ཕྲུག་གི་རྒྱུན་ལྡན་ཤེས་བྱ་ཡར་རྒྱས་འགྲོ་བར་ཕན་ཐོགས་ཡོང་བ་ཙམ་མ་ཚད། ཚན་རིག་གི་གྲུབ་དོན་ནང་དུ་དཔེ་དེབ་ག་ཚོད་ཀློག་པ་དེ་ཚོད་ཀྱིས་ཀླད་པའི་བྱེད་སྒོ་དར་སྤེལ་འགྲོ་ཡི་ཡོད་པ་གསལ་སྟོན་གནང་ཡོད་པ་རེད། མིའི་ཀླད་ཁམས་ཚན་རིག་ཐོག་ཆེད་ལས་པ་དང་རྩོམ་སྒྲིག་པ་རི་ཊ་ཀར་ཊར་ལགས་ཀྱིས་གསུངས་པ་ལྟར་ན། Your brain needs a workout as much as your body. ཕྱི་ལུས་ཀྱི་འཕྲོད་བསྟེན་ཆེད་ལུས་རྩལ་དགོས་ཀྱི་ཡོད་པ་ལྟར། མིའི་ཀླད་པ་ལའང་ལུས་རྩལ་དགོས་རྒྱུ་གལ་ཆེན་པོ་རེད། ཀླད་པའི་ལུས་རྩལ་ཡག་ཤོས་དེ་བཅོས་མའི་སྒྲུང་ཀློག་རྒྱུ་དེ་རེད། བྱེད་སྒོ་དེ་རང་ཙམ་མ་ཡིན་པར་སྤྱི་ཚོགས་ལའང་ཕན་ཐོགས་ཡོད་པ་ཞིག་ཡིན། དེབ་ཀློག་པའི་བརྒྱུད་རང་ངོས་ནས་ག་ཚོད་ཀྱིས་ཕ་རོལ་པའི་ལྟ་ཚུལ་ཤེས་རྟོགས་ཐུབ་པ་དང་། སྙིང་རྗེའི་བསམ་པ་བསྐྲུན་པ་དེ་ཚོད་ཀྱིས་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་ཡོང་རྒྱུར་ཕན་ཐོགས་ཡོད་ཅེས་གསུངས་ཡོད། ཡང་Book Trust་ཞེས་པའི་ཕྲུ་གུའི་ཀློག་རྩལ་གྱི་ཐོག་ལ་ཉམས་ཞིབ་གནང་མཁན་གྱི་ཚོགས་པ་དེས་འདོན་སྤེལ་གནང་བའི་སྙན་ཐོ་ཞིག་གི་ནང་གསུངས་གསལ་ལྟར་ན། ཕྲུ་གུ་དམར་འབྱར་སྐབས་ཕ་མས་དེབ་ཀློག་པ་ཡིན་ན། ཕྲུ་གུ་བུ་ཕྲུག་དབར་དམིགས་བསལ་གྱི་འབྲེལ་བ་དམ་ཟབ་ཡོང་རྒྱུ་དང་། སྐད་ཡིག་རིག་པ་གོང་འཕེལ་དང་སྤྱི་ཚོགས་ཀྱི་སེམས་མྱོང་གོང་འཕེལ། ལྷག་པར་དུ་གསར་གཏོད་ཀྱི་རིག་པ་གོང་འཕེལ་ཡོང་རྒྱུར་ཕན་ཐོགས་ཡོད་པ་རེད། ཕྱོགས་མཚུངས་མ་འོངས་པར་དེབ་ཀློག་རྒྱུར་དོ་དབྱིངས་ཡོང་མཁན་ཞིག་ཆགས་ཀྱི་ཡོད་པ་རེད་འདུག། དཔེ་དེབ་ལྟ་ཀློག་བྱེད་པར་ཕན་ཐོགས་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འཛམ་བུ་གླིང་གི་ས་ཕྱོགས་གང་སར་གཞུང་སྒེར་གྱི་དཔེ་མཛོད་ཀྱི་མཐུན་རྐྱེན་མང་དག་ཅིག་བསྐྲུན་བཞིན་ཡོད་པ་དང་། བཞུགས་སྒར་དུ་རྟེན་གཞི་བྱས་པའི་མན་ཇུ་ཤྲི་ཤེས་ཡོན་ཞབས་ཞུ་ཁང་གི་བྱིས་པའི་དཔེ་མཛོད་ཀྱི་དམིགས་ཡུལ་གཙོ་བོ་ནི་བྱིས་པ་ཆུང་ཆུང་ཚོའི་དཔེ་ཀློག་ལ་སྤྲོ་དབྱིངས་དང་གོམས་གཤིས་ཇེ་ཆེར་གཏོང་ཆེད་དུ་བཙུགས་པ་ཞིག་ཡིན་པ་རེད་འདུག། དཔེ་ཀློག་གི་མཐུན་རྐྱེན་སྦྱར་ཡ་ཙམ་དུ་མ་ཟད་པའི་གི་ཨ་ནི་དཔེ་ཀློག་དང་འབྲེལ་བ་ཡོད་པའི་གི་ཨ་ནི་བྱེད་སྒོ་དང་ལས་རིམ་མང་པོ་ཅིག་ང་ཚོས་གྲ་སྒྲིག་བྱེད་ཀྱི་ཡོད་རེད། བྱས་ཙང་དཔེར་ན་ད་གཟའ་ཉི་མ་འཆར་ཅན་ང་ཚོ་དཔེ་ཀློག་དང་འབྲེལ་བ་ཡོད་པའི་གི་བྱེད་སྒོ་སྤེལ་གྱི་ཡོད་རེད། དེ་ནང་བཞིན་གྱི་དབྱར་ཁའི་གུང་སེང་དང་ཨ་ནི་དགུན་ཁའི་གི་གུང་སེང་སྐབས་ལ་ཨ་ནི་ཡང་དཔེ་ཀློག་དང་འབྲེལ་བ་ཡོད་པའི་གི་ལས་རིམ་ཨ་ནི་དུས་ཚོད་རྒྱུན་རིང་ང་ཚོ་འདུག་སེ་ནས་གྲ་སྒྲིག་བྱེད་ཀྱི་ཡོད་རེད། བྱས་ཙང་འདི་མ་སོང་ཙང་ཨ་ནི་བྱིས་པ་ཚོ་ལ་དཔེ་ཀློག་གི་གོམས་གཤིས་འཇགས་ཡ་ཆེད་དུ་ཨ་ནི་དཔེ་ཀློག་གི་མཐུན་རྐྱེན་དགོས་ཡ་དང་ད་ག་ནང་བཞིན་གྱི་ཨ་ནི་དཔེ་ཀློག་དང་འབྲེལ་བ་ཡོད་པའི་གི་བྱེད་སྒོ་དང་ཨ་ནི་ཅིག་ལས་རིགས་འདྲ་མི་འདྲ་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་ང་ཚོའི་དཔེ་མཛོད་ཀྱི་ད་དམིགས་ཡུལ་གཙོ་བོ་གཅིག་གང་ཅི་དཔེ་ཀློག་གི་གོམས་གཤིས་འཇགས་ཡ་གི་མཐུན་རྐྱེན་དང་ཨ་ནི་བྱེད་སྒོ་སྤེལ་ཡ་དེ་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། རྒྱ་གར་ནང་ཡོད་པའི་བོད་སློབ་ཁག་ཏུ་མཚོན་ན། སྔོན་འགྲོ་འོག་མ་ནས་འཛིན་རིམ་གསུམ་པ་བར་གྱི་སློབ་ཚན་ཡོངས་རྫོགས་བོད་ཡིག་ཐོག་ཡིན་པ་དང་། དབྱིན་ཇི་དངོས་སུ་སྦྱང་རྒྱུ་འཛིན་གྲྭ་བཞི་པ་ནས་འགོ་བཙུགས་ཀྱི་ཡོད་ནའང་། མན་ཇུ་ཤྲི་ཤེས་ཡོན་ཞབས་ཞུ་ཁང་གི་བྱིས་པའི་དཔེ་མཛོད་ཁང་དུ་ཡོང་མཁན་གྱི་འཛིན་རིམ་བཞི་པ་ཡན་གྱི་སློབ་མ་དེ་ཚོ་བོད་ཡིག་གི་ཤེས་ཚད་མཐོ་བ་ཡོད་མིན་ལ་མ་ལྟོས་པར། དབྱིན་སྐད་ཀྱི་དཔེ་དེབ་ཀློག་རྒྱུར་མོས་པ་ཆེ་བ་གནང་གི་ཡོད་སྐོར་སྐལ་བཟང་དབང་འདུས་ལགས་ཀྱིས་ངོ་སྤྲོད་གནང་དོན། ཨ་ནི་བོད་ཡིག་གི་སྒྲུང་དེབ་ལས་ཨ་ནི་དབྱིན་ཇིའི་གི་སྒྲུང་དེབ་ལ་དགའ་བ་བྱེད་དགོས་ཀྱི་རྒྱུ་རྐྱེན་གཙོ་བོ་རུ་གཅིག་དེ། བོད་ཀྱི་སྐད་ཡིག་ནང་ལོགས་ལ་ཨ་ནི་ཕྲུ་གུ་གི་ལོ་ཚད་དང་འཚར་ལོངས་ལ་རན་པའི་གི་ཨ་ནི་བྱིས་པའི་གི་སྒྲུང་དེབ་བྱིས་པའི་གི་རྩོམ་རིག་དེ་ཧ་ཅང་གི་ཉུང་ཉུང་ཆགས་བསྡད་ཡོད་རེད། དེ་ནས་རྒྱུ་མཚན་གཉིས་པ་དེ་ཉུང་དྲགས་པ་ཙམ་དུ་མ་ཟད་པའི་ད་ཅིག་ཉུང་ཉུང་ཡོད་པ་འདི་ཡང་ཨ་ནི་ཅིག་སྒྲུང་གི་སྤུས་ཚད་རེད། ད་ག་ནང་བཞིན་གྱི་རི་མོའི་གི་སྤུས་ཚད་རེད། པར་སྐྲུན་གྱི་སྤུས་ཚད། དེ་གས་དེ་ད་ང་ཚོས་གང་ཅི་བོད་པའི་བོད་ཡིག་ནང་ཡོད་པའི་གི་ཨ་ནི་བྱིས་སྒྲུང་གི་སྒྲུང་གི་སྤུས་ཚད། རི་མོའི་སྤུས་ཚད། པར་སྐྲུན་གྱི་སྤུས་ཚད་དེ་གས་ཆ་ཚང་སྤྱི་ཡོངས་ཀྱི་ཐོག་ནས་ཞུས་པ་ན་གནས་ཚད་དེ་ཏོག་ཙམ་ཞན་པོ་ཡོད་རེད། བྱས་ཙང་འདི་ཚོའི་གི་ཨ་ནི་བྱིས་པ་ཚོའི་གི་རྒྱུད་ལ་ཨ་ནི་ཅིག་དེབ་ཀློག་ཡས་ལ་ཚོར་སྣང་འདྲེན་ཐུབ་ཡས་ཀྱི་ནུས་པ་དེ་ཉུང་ཉུང་ཡོད་པ་སོང་ཙང་རང་བཞིན་གྱི་ཅིག་དབྱིན་ཇིའི་གི་སྒྲུང་དེབ་ཕྱོགས་ལ་ཡ་ཁ་ཕྱོགས་ཁ་བསྒྱུར་འགྲོ་ཡས་ཅིག་རང་བཞིན་ཆགས་བསྡད་ཀྱི་ཡོད་རེད་བ། ཕྲུ་གུའི་ཤེས་ཡོན་གྱི་བརྒྱུད་རིམ་ནང་བྲིས་རྩལ་དང་ཀློག་རྩལ་གཉིས་མེད་དུ་མི་རུང་བ་ཡིན་པར་བརྟེན། ཀློག་རྩལ་ལ་དམིགས་བསལ་གྱི་ཤུགས་སྣོན་སྤྲོད་ཀྱི་ཡོད་པ་དང་། བོད་ཕྲུག་རྣམས་ལ་བོད་ཡིག་གི་ཀློག་རྩལ་ཡར་རྒྱས་གཏོང་རྒྱུར་སྤུས་ཚད་ལྡན་པའི་བྱིས་སྒྲུང་གང་མང་དགོས་སྐོར་གསུང་གི་འདུག། དབྱིན་ཇིའི་གི་བྱིས་པའི་གི་སྒྲུང་དེབ་དེ་ཚོའི་གི་ཨ་ནི་རྩོམ་གྱི་སྤུས་ཚད་རེད། རི་མོའི་གི་སྤུས་ཚད་རེད། པར་སྐྲུན་གྱི་སྤུས་ཚད་དེ་ཧ་ཅང་གི་ཡག་པོ་ཡོད་པ་སོང་ཙང་རང་བཞིན་གྱི་དེའི་ཕྱོགས་ལ་ཡ་ཁ་ཕྱོགས་འགྲོ་ཡ། བྱས་ཙང་ད་འདི་གནས་སྟངས་དེ་ང་ཚོ་གདོང་ལེན་བྱེད་དགོས་ཀྱི་ཡོད་པ་ཡིན་ན། བྱིས་སྒྲུང་མང་པོ་ཞེ་པོ་ཅིག་ང་རང་ཚོའི་སྐད་ཡིག་ནང་ལོགས་ལ་དགོས་ཡ་ཡོད་པ། ད་འདིའི་གྲངས་ཀ་འདི་མང་དུ་འགྲོ་བ་ཙམ་དུ་མ་ཟད་པའི་ཨ་ནི་བྱིས་སྒྲུང་གི་སྤུས་ཚད་རེད་བ། རྩོམ་གྱི་སྤུས་ཚད་རེད། རི་མོའི་གི་སྤུས་ཚད་རེད། པར་སྐྲུན་གྱི་སྤུས་ཚད་དེ་ག་དེ་ཨ་ནི་ཅིག་སྤུས་ཚད་དེ་ག་དེ་ཡག་བཏང་དགོས་ཡོད་པ་ཅིག་མཐོང་བསྡད་འདུག་རེད་བ། ཡེལ་གཙུག་ལག་སློབ་ཁང་གིས་དེ་སྔ་འདོན་སྤེལ་གནང་བའི་ཉམས་ཞིབ་སྙན་ཐོ་ལྟར་ན། དཔེ་དེབ་ལྟ་ཀློག་བྱས་པ་དེས་ཕྲུ་གུའི་ཤེས་ཡོན་ལ་ཕན་ཐོགས་ཡོད་པ་ཙམ་དུ་མ་ཚད། ཉིན་ལྟར་དེབ་ཆུ་ཚོད་ཕྱེད་ཀའི་རིང་ཀློག་མཁན་ཚོ་མི་ཚེ་རིང་བ་ཡོང་གི་ཡོད་སྐོར་ཡང་གསུངས་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔལ་མོ་དང་། བརྙན་པར་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་རེད།